དེ་ཐམས་ཅད་གོང་ནས་བཤད་པ་ད། གཡས་པས་དྲིལ་བུ་དཀུ་ལ་བརྟེན་ཟེར་བའི་གི་བར་དུ་ལ་ཀུན་ཏུ་སྣང་བའི་གི་ཏིང་ངེ་འཛིན་བསྟན་ཟེར་ནས་འོ་དེ་འདྲས་ཟེར་དགོས་ཀྱི་ཡོད་རེད། ད་དེ་སོགས་ཡོངས་སུ་རྫོགས་པ་གི་སྲོག་སྡོམ་གཟེར་བཞི་གི་ནང་ནས་དམིགས་པ་ལྷ་ཡི་གཟེར་ཟེར་མཁན་དེ་རེད། དམིགས་པ་ལྷ་ཡི་གཟེར་ཟེར་བ་དེའི་ནང་ལོགས་ལ་དེ། རྒྱུ་ཡི་ཏིང་ངེ་འཛིན་དང་ཀུན་སྣང་གི་ཏིང་ངེ་འཛིན་ཚང་མ་ཐམས་ཅད་དེ་ཡར་བསྡུ་འདུག་གི་ཡོད་རེད། དེ་ནས་སྒོམ་པ་ལྷ་ཡི་གཟེར་ཟེར་དུ་ལྷ་རྡོ་རྗེ་སེམས་དཔའ་སྒོམ་པའི་གི་གཟེར། འོ་ད་དེའི་ནང་ལ་དེ་སྲོག་སྡོམ་གཟེར་བཞི་གི་ནང་ནས་གཟེར་གཉིས་པ། དམིགས་པ་ལྷ་ཡི་གཟེར་སྒོམ་པ་ལྷ་ཡི་གཟེར་ཟེར་གྱི་དེ་བསྟན་འདུག་གི་ཡོད་རེད། ད་དེ་ག་འདྲས་ཅིག་རེད་ཟེར་ན་རང་རིག་ཡེ་ཤེས་བདེ་བ་ཆེ་གསུངས་པ་རེད། རང་རིག་ཡེ་ཤེས་ཟེར་རྒྱུ་དེ་རང་ཉིད་ཟེར་དགོས་རེད། འདི་གི་ཡ། འདུ་ཤེས་དང་བདག་ཤེས་གཉིས་ཀྱི་མདོ་ནས་འདི་བདག་ཤེས་བསྟན་འདུག་གི་ཡོད། ལྷ་སྒོམ་འོང་དུས་སྒང་ལ་ཐེག་པ་ཐུན་མོང་དང་མཐུན་པ་བྱས་ནས་ལྷ་དེ་ཡ་གི་གི་མདུན་གྱི་ནམ་མཁའི་གནས་ཡིན་ན་ལ་ཡར་སྒོམ། ལྷ་གི་ཡི་མར་ང་ལ་གཟིགས། ངུ་གི་སྡིག་སྒྲིབ་ཉེས་ལྟུང་དང་ང་སྐྱབས་ཤོར་མ་བྱེད་པའི་ཆེད་དུ་མར་གཟིགས། རང་གི་ཡར་ལྷ་ལ་ཡར་བལྟས་ནས་ཞལ་སྤྲོད་བྱས་ཁ་སྤྲོད་བྱས་ནས་རང་གི་སྡིག་སྒྲིབ་ཉེས་ལྟུང་སྦྱོང་རྒྱུ་ལ་སོགས་པ་དེ་དག་མཆོག་ཐུན་མོང་དངོས་གྲུབ་ཞུ་བའི་དོན་དུ་ལ་ཡར་རེ་བ་བརྒྱབ་ནས་དེ་རེ་བ་བརྒྱབ་ས་གི་ལྷ་དང་སྐྱབས་ཕྱིར་བྱེད་མཁན་གྱི་དངོས་གྲུབ་གནང་མཁན་གྱི་ལྷ་གཉིས་པོ་དེ་ཁ་སྤྲོད་བྱས་ནས་དེ་མདུན་གྱི་ནམ་མཁར་ཡར་དམིགས་དུས་དེ་བ་དེ་ལ་འདུ་ཤེས་ཟེར་ནས་ཐེག་པ་ཐུན་མོང་དང་མཐུན་པ་ཅིག་རེད་བ། ཐེག་པ་ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བཏང་བཞག་དུས། ད་ད་གིན་གོང་ནས་སྲོག་སྡོམ་གཟེར་དགུ་ནི་སྒོམ་པ་མི་འགྱུར་བ་ལྟ་བའི་གཟེར་ཟེར་འདི། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པས་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དུས། གསང་སྔགས་ཀྱི་ལྟ་བ་ཐུན་མོང་མེད་པའི་ཁྱད་པར་གྱིས་ཞེས་འོང་དུས་བདག་དང་མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་དེ་ཡེ་ནས་སངས་རྒྱས་རང་རེད་མ་གཏོགས་སངས་རྒྱས་མ་ཟད་པ་ཅིག་གིས་གང་། མ་སྲིད་མི་སྲིད་སྲིད་པ་མི་འགྱུར་བ་ཤེས་བྱ། ཤེས་བྱ་མཐའ་དག་ཡེ་ནས་སངས་རྒྱས་པ་ཅན་གྱི་རེད་ཟེར། དེ་སངས་རྒྱས་ཚར་བ་ཅིག་ཤ་སྟག་རེད་དེ། རང་གི་སངས་རྒྱས་ཚར་བ་ཅིག་ལ་ཡིན་པ་ལ་ཡིན་པ་དེ་ངོ་མ་ཤེས། སངས་རྒྱས་མེད་སྣང་དེ་ཤར། མེད་སྣང་ཤར་རྒྱུ་གི་སྟོབས་ཀྱི་སྒོ་ནས་འཆར་གཞི་དེ་ག་མེད་སྣང་ཤར་རྒྱུ་ཅན་གྱི་ལོངས་སྤྱོད། མེད་སྣང་ཤར་བའི་སྒོ་ནས་དེ་བེད་སྤྱོད་གཏོང་དགོས་དུས་དེ་མུན་པ་ལྟ་བུའི་འཁོར་བ་བདེ་སྡུག་གི་སྡུག་བསྔལ་གྱི་འདམ་དེ་ན་ལ་དེ་ནི་མར་ཚུད་ནས་འཁྱམས་སུ་འཇོག་ཅན་གྱི་རེད་མ་གཏོགས་ཆོས་ཐམས་ཅད་ཀྱི་རང་བཞིན་དེ་ཡེ་ནས་དག་པའི་སངས་རྒྱས་རེད་ཟེར། ད་དེ་ཐག་བཅད་ཡང་གི་གསང་སྔགས་ཐུན་མོང་མེད་པའི་ལྟ་བ་རེད་བ། དེ་ཡིན་པའི་རྒྱུ་མཚན་ཆོས་ཐམས་ཅད་ཡེ་ནས་སངས་རྒྱས་དེ་ཡོད་ན་རང་གི་སེམས་དེ་དང་ཡེ་ནས་སངས་རྒྱས་པ་ལོས་ཡིན། རང་སེམས་རིག་པའི་ངོ་བོ་སྟོང་པ་དེ་ཆོས་སྐུ་སངས་རྒྱས་རེད། རང་སེམས་རིག་པའི་གི་རང་བཞིན་དེ་ནི་ལོངས་སྐུ་སངས་རྒྱས་རེད། རང་སེམས་རིག་པའི་གི་ངོ་བོ་སྟོང་པ་དང་རང་གི་གསལ་བ་གཉིས་པོ་དེ་སྟོང་གསལ་ཟུང་དུ་འཇུག་པ་སྟོང་གསལ་གཉིས་མེད་ཟུང་འཇུག་ཡིན་པ་ཟུང་འཇུག་དེ་ཐུགས་རྗེ་སྤྲུལ་སྐུ་ཡིན་པའི་སངས་རྒྱས་ཡེ་ནས་རེད་དེ་ཡོད་རེད། དེ་ཡིན་པ་ལ་ཡིན་པ་ཤེས་ཤེས་པ་ཙམ་དུ་བཞག་མ་དགོས་པར་དེ་རིང་ཡར་དྲན་ཡིག་བཞག་རྒྱུ་ཅིག་དེ་ལ་ད་གསང་སྔགས་ཐུན་མོང་མེད་པའི་བྱང་ཆུབ་མཆོག་ཐབས་ཤེས་ཟེར་ན་དེ་རེད། རང་ཉིད་ལྷ་ཡི་ང་རྒྱལ་གྱིས་ཟེར་ན་དེ་རེད། བྱས་ཙང་རང་ཉིད་ལྷ་ཡི་ངོ་བོ་ལ་ཡར་ཡིན་པ་ལ་ཡིན་པ་ཤེས་པའི་གདེང་ཚོད་དང་ལྡན་པ་ཅིག་གིས་ཡིད་ཆེས་དང་ལྡན་པའི་སྒོ་ནས་ཡར་སྒོམ་དགོས་ཀྱི་ཅིག་དེ་ལ་ད་བདག་ཤེས་ཟེར་རྒྱུ་ཅིག་དེ་རེད། བདག་ཉིད་ལྷ་ཡི་ངོ་བོ་ལ་ཡར་ཤེས་དགོས་རྒྱུ་ཅིག་དེ་རེད། ད་འདི་གསང་སྔགས་བླ་མེད་ཀྱི་ཐུན་མོང་མིན་པ་ཅིག་སྒོམ་རེད་མ་གཏོགས་ཕྱི་རྒྱུད་སྡེ་གསུམ་མན་ཆད་ཐམས་ཅད་ཀྱིས་རང་ཉིད་ལྷ་ཡིན་པ་རྟོགས་པའི་གི་གསང་སྔགས་ཐུན་མིན་གྱི་ལྟ་བ་རྩ་ནས་མེད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་དབང་བཞི་བསྐུར་རྒྱུ་ཡང་མེད། ད་བཤད་པ་ཚད་ལྡན་ཡང་བསྐྱེད་རིམ་ཚད་ལྡན་སྒོམ་རྒྱུ་མེད་ཟེར་རྒྱུ་དོན་དག་དེ་རེད་གོ། འོ་ད་དེ་འཕྲོས་དོན་ཚོ་མང་པོ་བཤད་དགོས་དེ་ཅི་མི་འདུག་ཕྱི་རྒྱུད་སྡེ་གསུམ་མན་ཆད་ལ་བདག་ཤེས་དེ་སྒོམ་རྒྱུ་རྩ་ནས་ཡོད་མ་རེད། ཀུན་མཁྱེན་གོ་རམས་པ་ཁྱོད་གསུངས་འདུག་བ་ཡ། རྒྱ་གར་གྱི་རྒྱུད་སྡེ་ཐམས་ཅད་ཀྱི་ནང་ནས་བྱ་རྒྱུད་དང་སྤྱོད་རྒྱུད་ཕྱི་རྒྱུད་སྡེ་གསུམ་སྟོན་ཚོགས་ཐམས་ཅད་ནང་ལ་བདག་ཤེས་སྒོམ་རྒྱུ་ཡོད་པ་གང་ལ་ཡང་གསལ་གྱི་མི་འདུག་ཟེར་ནས་གསུངས་བཞག་པ་དེ་ལྟ་བུ་རེད། འདི་གསང་སྔགས་ཐུན་མོང་མིན་པ་ཅིག་གི་དམིགས་རིམ་སྒོམ་རིམ་ཅིག་ཡིན་དུས་དེ་གསང་སྔགས་ཐུན་མོང་མིན་པའི་ལྟ་བ་དེ་བདག་ཉིད་ལྷ་རྟོགས་ཀྱི་ལྟ་བའི་གི་གདེང་དང་ལྡན་པ་སྒོ་ནས་བཤད་འོང་དུས། ད་སྟོང་པ་ཉིད་ཀྱི་ཀློང་དེ་ན་ལ་མེ་ཏོག་པདྨའི་གདན། དེའི་སྟེང་དུ་ཉི་མའི་གདན། དེའི་སྟེང་དུ་ལ་ཟླ་བའི་གདན། དེའི་སྟེང་དུ་ལ་རང་གི་རིག་པ་འདི་ཡེ་ནས་སངས་རྒྱས་ཡིན་པ་ལ་ཡིན་པར་ཤེས་པའི་བདག་ཉིད་དེ་ངོ་བོ་སྟོང་པ་ཆོས་སྐུ་སངས་རྒྱས་ཡིན་པར་ཤེས་པའི་བདག་ཉིད། རང་གི་གསལ་བ་ལོངས་སྐུ་རྡོ་རྗེ་ཡིན་པ་གི་རྟོགས་པའི་གི་བདག་ཉིད། ཟབ་གསལ་གཉིས་མེད་དེ་ཐུགས་རྗེ་སྤྲུལ་སྐུ་ཡིན་པ་རྟོགས་པའི་གི་བདག་ཉིད། དེའི་སྟེང་དུ་དེ་བཤད་ནས་དེ་རང་གི་སེམས་པ་རང་གི་རིག་པ་ཟེར་གྱི་ཡོད་རེད། རང་རིག་ཟེར་འདུག་བ། རང་རིག་ཟེར་དུས་རང་སེམས་རིག་པ་དེ་ངོ་བོ་ཆོས་སྐུ། རང་བཞིན་ལོངས་སྐུ། རང་བཞིན་དང་ངོ་བོ་དབྱེར་མེད་ཟུང་འཇུག་ཐུགས་རྗེ་སྤྲུལ་སྐུ་དེ་ཡེ་ནས་ཡེ་ཤེས་ཀྱི་བདེ་བ་ཆེན་པོ་ཡིན་རྒྱ་རྒྱུ་ཆེན་དེ་ལྟ་བུ་བདེ་བ་ཆེ་ཟེར་རྒྱུ་དེ་དོན་དག་གཅིག་པ་རེད། ཡེ་ཤེས་བདེ་བ་ཆེ་ཟེར་རྒྱུ་དེ་ངོ་བོ་སྟོང་པ་ཆོས་སྐུ་གི་ཡེ་ཤེས་བདེ་བ་ཆེ། རང་གི་གསལ་བ་ལོངས་སྐུ་རྡོ་རྗེ་གི་ཡེ་ཤེས་བདེ་བ་ཆེ། ཟབ་གསལ་གཉིས་མེད་ཐུགས་རྗེ་སྤྲུལ་སྐུ་གི་ཡེ་ཤེས་བདེ་བ་ཆེ་ཟེར་ནས། འོ་དེ་འདྲའི་གི་རང་སེམས་ཡེ་ནས་དག་པའི་གི་ཡེ་ཤེས་བདེ་བ་ཆེན་པོའི་རང་བཞིན་ཡིན་པ་དེ་གཅིག་སྒོམ། རང་སེམས་ཡེ་ནས་དག་པའི་བདེ་བར་ཕྱིན་པའི་ཡེ་ཤེས་ཡིན་པ་དང་ཡེ་ཤེས་ཆེན་པོའི་བདེ་བ་ཆེན་པོ་ཡིན་པའི་གི་རང་བཞིན་ཅན་དེ་དེ་སྒོམ་ཚར་དུས་སེམས་བཟུང་ཚར་དུས། དེའི་རང་སེམས་རིག་པ་ཡེ་ཤེས་བདེ་བར་ཆེན་པོ་དེ་སླར་ཡང་བསྐྱར་འགྱུར་འགྲོ་དུས་དེ་དཔལ་རྡོ་རྗེ་སེམས་དཔའ་ཡར་རིག་འགྲོ་རྒྱུ་ཅན་འོ་དེ་འདྲས་ཅིག་རེད་སོང་བསམ་པ་དེ་སྒོམ་གསུངས་པ་རེད། རང་གི་སེམས་རིག་འདི་ད་ངོ་བོ་སྟོང་པ་ཆོས་སྐུ་ཡིན་པ་ཅིག་རེད། རང་གི་གསལ་བ་ལོངས་སྐུ་ཡིན་པའི་ནང་ནས་དམིགས་བསལ་གྱི་དེ་རིང་ལོངས་སྐུ་སུ་རེད་དགོས་རེད་ཟེར་ན་དཔལ་རྡོ་རྗེ་སེམས་དཔའ་རེད་བསྡད་ཡོད་པ་ཅན་གྱི་དེ་ལ་དམིགས་གསུངས་པ་རེད། ལོངས་སྐུ་རྡོ་རྗེ་སེམས་དཔའ་རེད་བསྡད་པ་ཅན་གྱི་འོ་དེ་ལ་དམིགས་གསུངས་རྒྱུ་ཅིག་དེ་རེད། རྡོ་རྗེ་སེམས་དཔའ་གསུངས་རེད། ད་རྡོ་རྗེ་སེམས་དཔའ་ཟེར་མཁན་དེ་ལ་དེ་ག་འདྲས་ཅིག་ཡོད་རེད་མདོག་ག་ཟེར་ན་ནི་ཟླ་བའི་མདོག་ཅིག་ཡོད་རེད་ཟེར་དུས་ཙ་ནས་ད་སྐུ་མདོག་དཀར་པོ་ཡིན་ཟེར་བའི་སྐད་ཆ་རེད། ད་དེ་ང་རང་ཚོ་གི་ཧ་གོ་དགོས་རེད་བ། སྐུ་མདོག་དཀར་པོ་གངས་ཀྱི་རི་བོ་ལ་ཉི་མ་འབུམ་གྱིས་མཆོད་པ་ལྟ་བུ་ཅིག་ཡིན་ཟེར། དེ་ཡིན་དུས་སྐུ་མདོག་དཀར་པོ་ཟླ་བའི་མདོག་ཟེར་དུས་མདོར་ན་དཀར་པོ་དུང་སྒོང་འདྲ་ཅིག་ཡོད་པ་ཅན་གྱི་དེ་འདྲས་ཅིག་སྐུ་མདོག་དེ་དཀར་པོ་རེད་གསུངས་པ་རེད། དེ་དཔལ་རྡོ་རྗེ་སེམས་དཔའ་དེ་ལ་བཤད་ཚུལ་དེ་ལ་ཚུལ་དགུ་ལ་སོགས་པ་དེ་ཞི་བའི་གི་ཚུལ་དང་ད་ཁྲོ་བའི་གི་ཚུལ་ལ་སོགས་པ་མང་པོ་ཅིག་ཡི་དམ་ཡོད་པའི་ནང་རྡོ་རྗེ་སེམས་དཔའ་དེ་ཞི་ཁྲོ་གཉིས་ག་རེ་རེད་ཟེར་ན། འོ་ཞི་ཚུལ་མཚན་དང་དཔེ་བྱད་འབར་བ་ཟེར་དུས་ཞི་ཚུལ་དང་ལྡན་པ་ཞི་བ་རེད་གསུངས་རེད། ཞི་བ་རེད་མ་གཏོགས་གཅིག་པུ་ཁྲོ་བོའི་སྐུ་དེ་མ་སྒོམ་གསུངས་ཏེ་ཞི་ཁྲོ་གཉིས་ཀྱི་ནང་ནས་ཞི་བ་རེད་གསུངས། ད་ང་རང་ཚོ་གི་གོང་ནས་པར་ལ་གཟིགས་ཤོག་དུས་དེ་ཚང་མ་ཐམས་ཅད་ཀྱི་ཤེས་ཤེས་པ་ཅིག་རེད་ཨེ་རེད། ཞི་བའི་གི་ཚུལ་གསུངས་དེ་འགྲེལ་བཤད་ཡོང་རྒྱུ་རྒྱག་ན་མང་ཐེག་ཁུ་མཛད་མ་གཏོགས་དོན་དག་དམིགས་བསལ་གང་ཡང་མི་འདུག་ཨེ་རེད། ཞི་ཚུལ་ཅིག་ཡིན་གསུངས་རེད། དེ་མཚན་དང་དཔེ་བྱད་འབར་བར་གསུངས་དང་མཚན་བཟང་པོ་32བརྒྱན་པ་དཔེ་བྱད་བཟང་པོ་80སྤྲས་བསྡད་པ། འོ་ད་དེ་འདྲའི་ཅན་གྱི་རེད་གསུངས་རེད། དཔེ་བྱད་འབར་བ་ཅན་དེ་སྒོམ་གསུངས་རེད། དེ་ལོངས་སྤྱོད་རྫོགས་སྐུ་ཆ་ལུགས་ཅན་གསུངས་དུས་ཙ་ནས་ད། ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་རྣམ་པ་མང་པོའི་གི་ཆ་ལུགས་དང་ཆ་བྱད་ཅན་གྱི་སངས་རྒྱས་མང་པོ། དཔལ་རྡོ་རྗེ་སེམས་དཔའི་གི་རྒྱན་དང་ཆ་ལུགས་ཆ་བྱད་དེ་ག་རེ་ཅན་གྱི་རེད་ཟེར་ན་ལོངས་སྤྱོད་རྫོགས་སྐུ་གི་ཆ་ལུགས་ཆ་བྱད་ཅན་གྱི་རེད་གསུངས་རེད། ལོངས་སྤྱོད་རྫོགས་པའི་ཆ་ལུགས་ཅན། ད་ལོངས་སྤྱོད་རྫོགས་པའི་ཆ་ལུགས་ཅན་ཟེར་དུས་ཙ་ནས་རིན་པོ་ཆེ་གི་རྒྱན་བརྒྱད་དང་ལྡན་པ་ཅན། དར་གྱི་གོས་ལྔ་དང་ལྡན་པ་ཅན། དེ་དར་གོས་དང་རྒྱན་ཆས་རྣམ་པ་ཚོ་བརྩི་འོང་དུས་གང་ལ་དེ་ནི་ཆ་ལུགས་རྣམ་པ་13ཟེར་ནས་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་13ཟེར་འདུག་ཅིག་དེ་རེད། དེ་ནས་སྐུ་མདོག་དཀར་པོ་གངས་ཀྱི་རི་བོ་ལ་ཉི་མ་འབུམ་གྱིས་མཆོད་པ་ལྟ་བུ་འོད་དང་འོད་ཟེར་ཅན་ཞི་བའི་ཚུལ་ཅན། དེ་ཡང་ད་ག་རེ་ཟེར་གི་རེད། དབུ་རྒྱན་མགོ་རྒྱན་ཕྱག་གདུགས་ཞབས་གདུབ་སྐུ་རིས་དོ་ཤལ་ལ་སོགས་པ་དང་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་པ། ད་གསུང་དབྱངས་ཡན་ལག་67ལྡན་པ། འགྲོ་ཀུན་སྒྲོལ་བའི་ཐུགས་རྗེ་དང་ལྡན་པ་ཞིག་སྒོམ་ཟེར་གྱི་ནས་ད་རྡོ་རྗེ་སེམས་དཔའི་གི་ཤེས་རིག་རྒྱས་པའི་ནང་ནས་མ་དེ་འདྲ་ཞིག་ནས་སླེབས་ཀྱི་ཡོད་རེད་བ། དེ་དག་ཐམས་ཅད་གཅིག་པ་རེད། དེ་ཡིན་དུས་དབུ་རྒྱན་དང་མགོ་རྒྱན་ཕྱག་གདུབ་སྐུ་རིས་ལ་སོགས་པ་ཐམས་ཅད་ཚང་བ་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་དེ་རིན་པོ་ཆེ་གི་རྒྱན་བརྒྱད། དེ་དར་གྱི་གོས་ལྔ་ཟེར་ནས་འོ་ད་དེ་སོགས་ཐམས་ཅད་ཚང་བསྡད་པ་ཅན་གྱི་ལོངས་སྤྱོད་རྫོགས་པའི་ཆ་ལུགས་ཅན་གྱི་རེད་གསུངས་པ་ཅན། འོ་ད་དེ་འདྲ་ཅན་གྱི་སྒོམ་གསུངས་པ། ད་དེ་ནི་ཕར་བལྟས་དགོས་དང་པར་ལ་བལྟས་དགོས་ན་དེ་ག་རང་རེད། དེ་ལ་འགྲེལ་བཤད་རྒྱ་ཆེན་པོ་མང་པོ་ཅིག་རྒྱག་ན་དུས་ཚོད་འགོར་རུ་མ་གཏོགས་གང་མི་དགོས་འདུག་ཨེ་རེད། སྐུ་མདོག་དང་ཞི་ཚུལ་ཡིན་པ་ཅན། སྐུ་མདོག་ནི་དཀར་པོ། ཟླ་བའི་མདོག་པ་ཡིན་མཁན་ཅན། ལོངས་སྤྱོད་རྫོགས་ཀྱི་ཆ་ལུགས་ནི་ལོངས་སྐུ་ཡིན་པ་ཅན་དེ་འདྲ་ཅན་གྱི་སྒོམ་གསུངས་རེད། དེ་ནས་ཕྱག་མཚན་ག་རེ་གནང་བསྡད་ཡོད་རེད་ཟེར་ན། ཕྱག་གཡས་རྡོ་རྗེ་ཐུགས་ཀར་གཏོད་དེ་འཛིན་པ་གསུངས་དུས་ཙང་ནས། ཕྱག་གཡས་པའི་ནང་ནས་གསེར་གྱི་རྡོ་རྗེ་ལྟ་བུ་ཅན་ཅིག་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཅན་ཅིག་དེ་གནང་བསྡད་ཡོད་པ་ཅན་ཅིག་དེ་ཡང་གང་ལ་གནང་བསྡད་ཡོད་རེད་ཟེར་ན། ཐུགས་ཀྱི་དཀྱིལ་དུ་ན་གནང་བསྡད་ཡོད་རེད་གསུངས་པ་ཅན། ད་དེ་གི་ཕར་ཚུར་ཡོད་བསྡད་རྒྱུ་ཅན་མ་ཡིན་པ། ཡར་མཐོར་ཆེ་གསུངས་པ་མ་ཡིན། མར་དམར་ཆེ་གསུངས་པ་མ་ཡིན། ཐུགས་ཀྱི་ཐད་ཀར་ཁོང་རང་གི་སྙིང་གི་ཐད་དུ་ན་ལ་དྲང་པོ་དྲང་ཁ་ཞིག་དུས་ནམ་དུ་ཡང་གཡོ་བ་མེད་པའི་རང་བཞིན་ཅན། འོ་དེ་འདྲས་ཅིག་ཡིན་པ་ཅན་གྱི་དེ་འདྲས་འཛིན་བསྡད་པ་ཅན་གྱི་རེད་གསུངས། ད་དེ་སོགས་ཐམས་ཅད་ངའི་ནུ་མ་གི་བསྙེན་པ་བཛྲ་ས་ཏྭ་ཧཱུྃ་ཟེར་བའི་སྐབས་ནས་མར་ལ་སླེབས་ཡོང་རེད། དེ་དུས་ང་ཚོ་འགྲེལ་བཤད་ཀྱི་རྒྱབ་རྒྱུ་བྱས་ན་ཨ་ན་ལ་མི་དགོས་རྒྱུ་བྱས་རེད། དེ་ནས་རྡོ་རྗེ་ཟེར་རྒྱུ་ཅན་དེ་དེ་ནས་ཐུགས་ཀྱི་ག་རེ་ཟེར་གི་རེད། མཚན་གཞི་རྟགས་ཀྱི་རྡོ་རྗེ་དང་མཚན་བྱ་དོན་གྱི་རྡོ་རྗེ་རྣམ་པ་གཉིས་ཡོད་པའི་ནང་ནས། ད་ཕྱིའི་རྡོ་རྗེ་དེ་མཚན་གཞི་རྟགས་ཀྱི་རྡོ་རྗེ་ཟེར་རྒྱུ་དེ་ད་རྒྱུ་གསེར་རག་ལ་སོགས་པ་འདྲ་མི་འདྲ་གི་བཟོས་དགོས་རྒྱུ་ཅན་གྱི་རྡོ་རྗེ་རྩེ་ལྔ་པ་དང་རྩེ་དགུ་པ་ཟེར་རྒྱུ་ཅན་དེ་སོགས་ཐམས་ཅད་རྟགས་ཀྱི་དེ་ནས་རྡོ་རྗེ་ཟེར་འདུག་རྒྱུ་ཅན་དེ་རེད། དེ་མཚན་གཞི་གི་རྡོ་རྗེ་རེད། རྡོ་རྗེ་ངོ་མ་མ་རེད། རྡོ་རྗེ་ངོ་མ་དེ་ག་རེ་རེད་ཟེར་ན་མཚན་བྱ་དོན་གྱི་རྡོ་རྗེ་དེ་རེད། མཚན་བྱ་དོན་གྱི་རྡོ་རྗེ་ཟེར་རྒྱུ་ཅན་དེ་ག་རེ་རེད་ཟེར་ན། སངས་རྒྱས་ཚར་རྒྱུ་གྱི་སྐུ་དང་སྐུ་རྡོ་རྗེ་དང་། སངས་རྒྱས་ཚར་བའི་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེ་དང་། སངས་རྒྱས་ཚར་རྒྱུ་གཅིག་གི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེ་སྟེ། སྐུ་རྡོ་རྗེ་སྤྲུལ་སྐུ་རྡོ་རྗེ། གསུང་རྡོ་རྗེ་ལོངས་སྐུ་རྡོ་རྗེ། ཐུགས་རྡོ་རྗེ་ཆོས་སྐུ་རྡོ་རྗེ་ཟེར། འོ་ད་སྐུ་ལ་བཞག་ན་རྒྱལ་བ་སྐུ་གསུམ་པོ་དེ་རེད། སྐུ་གསུང་ཐུགས་གསུམ་ལ་བཞག་དགོས་པ་ན་སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་རྣམ་པ་གསུམ་ཟེར་ནས་སངས་རྒྱས་ས་སྦྱོར་གྱི་སྐུ་གསུང་ཐུགས་རྡོ་རྗེ། ད་དེ་ལ་དུས་ནམ་དུ་ཡང་བསླུ་བ་མེད་པ། འཁྲུལ་བ་མེད་པ། ནོར་བར་མེད་པ། སུ་གཅིག་གིས་ཕམ་པར་མི་ནུས་པ། ཕར་ལ་བགེགས་དང་བར་ཆད་སྡིག་སྒྲིབ་ཉེས་ལྟུང་ལ་སོགས་པ་ནོར་བ་འཁྲུལ་བ་ཐམས་ཅད་རྩད་ནས་འཇོམས་ཚར་བ། འཇོམས་པ་ནུས་པ་ཅན་གྱི་ནུས་པ་མཐོ་སྟེ། མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྤྱོད་པའི་ནུས་མཐུ་ཐམས་ཅད་ལ་མངའ་དབང་རྫོགས་ཚར་རྒྱུ་ཅན་གྱི། དེ་འདྲའི་གི་དོན་མཐར་ཐུག་ཅིག་ལ་ད་རྡོ་རྗེ་རེད། དེ་འདྲའི་རྡོ་རྗེ་དེ། ད་ལྟ་དཔལ་རྡོ་རྗེ་སེམས་དཔའ་ཟེར་རྒྱུ་ཅན་དེ་ལ་དེ་ཚང་ནས་བསྡད་ཡོད་པ་ཅན་དང་འདུས་ནས་བསྡད་ཡོད་པ་ཅན་དང་ཐམས་ཅད་ཚང་པ་དབང་དུ་འདུས་བསྡད་ཡོད་པ་ཅན་གྱི་དེ་མཚོན་པ་བྱེད་པའི་ཆེད་དུ་ལ་དེ་ཐུགས་ཀྱི་ཐད་དུ་ན་ལ་དེ་ཕྱག་གཡས་ཀྱི་རྡོ་རྗེ་རྩེ་ལྔ་པ་ཅིག་ཡར་བསྟོད་དེ་ཡར་མཐོ་མཐོ་བྱས་ནས་ངང་པའི་ཚུལ་དུ་བྱས་ནས་ད་བསྟན་བསྡད་པ་བཟུང་བསྡད་པ་གཡོ་བ་མེད་པ་སྐྱོང་བསྡད་རྒྱུ་ཅིག་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད། དེ་ང་རང་ཚོ་རྟག་པར་བཤད་འདུག་རྒྱུ་ཅིག་རེད། བོད་སྐད་དུ་བཤད་ན་ད་རྡོ་རྗེ་སེམས་དཔའ་ཟེར་གྱི་ཡོད་རེད་བ། བོད་སྐད་རྒྱ་གར་སྐད་དུ་སཾ་སྐྲྀ་ཏ་སོགས་ནས་གཏོང་དགོས་པ་ན་བཛྲ་ས་ཏྭ་ཟེར་གྱི་ཡོད་རེད། དེ་བཛྲ་ནི་རྡོ་རྗེ་རེད། ས་ཏྭ་ནི་སེམས་དཔའ་རེད། རྡོ་རྗེ་སེམས་དཔའ་ཟེར་རྒྱུ་དོན་དག་དེ་རེད། དེ་ལ་ཕར་དབྱེ་དགོས་པ་ན་དེ་རྟགས་ཀྱི་རྡོ་རྗེ་སེམས་དཔའ་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའ་དང་། ནང་གསང་གི་རྡོ་རྗེ་སེམས་དཔའ། དེ་ནས་གསང་བ་ཐུགས་ཀྱི་རྡོ་རྗེ་སེམས་དཔའ་ཟེར་ནས་མདོར་ན་སྐུ་གསུང་ཐུགས་གསུམ་གྱི་རྡོ་རྗེ་སེམས་དཔའ་གསུམ་ཡོད་རེད་གོ། རྡོ་རྗེ་སེམས་དཔའ་ད་ལྟ་ང་རང་ཚོ་ཨ་ནེ་པ་ལ་གཡས་ཀྱི་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ་ལ་བཞུགས་བསྡད་མཁན་ཅན་གཅིག་གི་སྐུ་མདོག་དཀར་པོ་ཟླ་བའི་མདོག་ཡིན་པ་ཅིག་དེའུ་ཞི་ཚུལ་དུ་ལྡན་པ་ཡིན་པ་དེ་ལོངས་སྤྱོད་རྫོགས་སྐུ་གི་ཆ་ལུགས་དུ་ལྡན་པ་ཅན་དེ་ཕྱག་གཡས་རྡོ་རྗེ་འཆང་བསྡད་པའི་གཡས་པས་དྲིལ་བུ་བསྣམས་བསྡད་མཁན་དེ་འདྲ་འཛིན་མཛད་རྒྱུ་ཅན་དེ་ལ། ཕྱི་སྐུ་ཡི་རྡོ་རྗེ་ཟེར་འདུག་ཅིག་རྡོ་རྗེ་སེམས་དཔའ་ཟེར་རྒྱུ་དེ་དང་ཕྱི་བཛྲ་ས་ཏྭ་ཟེར་འདུག་ཕྱི་སྐུ་ཡི་རྡོ་རྗེ་སེམས་དཔའམ་བཛྲ་ས་ཏྭ་ཟེར་རྒྱུ་དེ་རེད། ནང་གསང་གི་རྡོ་རྗེ་སེམས། དེ་ནི་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་རྡོ་རྗེ་སེམས་དཔའི་གི་གསུང་དྲི་མ་མེད་པ་དེ་རེད། རྡོ་རྗེ་སེམས་དཔའི་གསུང་རྒྱས་པ་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནི་པ་ལ་ཡ་ས་ལ་སོགས་པའི་ཡི་གེ་100་ཡོད་དགོས་པ། སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཀྱི་ཚུར་ལ་རྩ་ནས་སྒྲིབ་པ་དང་གོས་པ་དང་འགེབས་པ་གཞོམ་པ་མི་ནུས་པ། ཕར་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ལྷག་མེད་གཏན་མེད་བྱས་ཏེ་ཕར་སྦྱང་ནུས་པའི་གི་གསུང་རྡོ་རྗེ་ངོ་མ་དེ་དཔལ་རྡོ་རྗེ་སེམས་དཔའི་གི་གསུང་དེ་རེད། གསུང་འདི་དག་ཐམས་ཅད་སྙིང་པོ་ཡ། བཟླས་པ་སྔགས་ཀྱི་རྣམ་པར་ཤར་དགོས་རྒྱུ་དེ་གི་རྒྱས་པ་དེ་ཡི་གེ་100་པ། བསྡུས་པ་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་རྒྱུ་ཡིག་དྲུག་དེ། འོ་དེ་གཉིས་པོ་དེ་ལ་གསུང་རྡོ་རྗེ་སེམས་དཔའ་ཟེར་རྒྱུ་འདྲ་བོ་དེ། དེ་ནང་གི་གསུང་རྡོ་རྗེ་སེམས་དཔའ་ཟེར་ན། དོན་དག་དེ་རེད། ཐུགས་ཀྱི་རྡོ་རྗེ་སེམས་དཔའ་ངོ་མ་དེ། དེ་རྡོ་རྗེ་སེམས་དཔའ་ཁོ་རང་གི་ད། སྐུ་ལྔ་ཡེ་ཤེས་ལྔ་གི་ངོ་བོ་ཡེ་ནས་སངས་རྒྱས་བྱུང་ཐུབ་ནས་ཆུག་ནས་བསྡད་ཡོད་པའི་གི་དེ་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་ལྔ་དང་ལྡན་ཡོད་པའི་གི་རྡོ་རྗེ་སེམས་དཔའི་ཐུགས་དེ་རེད། དེ་ཡིན་དུས་ཕྱི་རྣམ་པ་རྟགས་ཀྱི་ཕྱག་རྒྱ་ཤར་དགོས་རྒྱུ་ཅན་གྱི་རྡོ་རྗེ་སེམས་དཔའ་ད་ལྟ་གཡས་ཁ་དོག་ཏུ་ལྡན་པ་དེ་ནི་ཕྱི་སྤྲུལ་སྐུ་རྡོ་རྗེ་སེམས་དཔའ་ཟེར་ནས་མིང་བཏགས་གི་རེད། ཨོཾ་བཛྲ་ས་ཏྭ་ཧཱུྃ་དང་བཛྲ་ས་ཏྭ་ས་མ་ཡ་ལ་སོགས་པ་གསུང་ཡིག་འབྲུ་གི་ཚུལ་དུ་བྱོན་དགོས་པ་དེ་ནི། དེ་ནི་ནང་གསང་གི་རྡོ།